ང་ཨེ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་། ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་པའི་ཉམས་ལེན་མཐིལ་དུ་བཟུང་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ངས་ནམ་རྒྱུན་སྨོན་ལམ་རྒྱབ་ཡ་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས། འོ་ད་སྨོན་ལམ་འདི་ངས་ཉིན་ལྟར་རྒྱག་གི་ཡོད་རེད། ཚེ་རབས་ནས་ཚེ་རབས་གང་ལྟར་ཅིག་གི་གཞན་དོན་སྒྲུབ་ས་ཅིག་ལ་ཡ་སྐྱེ་ཡ་ཅིག་གི་ངས་འདི་སེམས་ཀྱི་དཔེ་ག་སོ་རུ་དམ་བཅའ་བརྟན་པོ་ཡོད། ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨ་ནི་ག་ད་ཅིག་ཁ་ཐུག་ཁ་ཐུག་གི་ཕ་གི་ཁམས་དང་མོས་པ་དང་མཐུན་པ་ཅིག་གི་ཨ་ནི་ལམ་སྟོན་བྱེད་ཐུབ་མཁན་ཅིག་གི། ད་ལྷ་ཡིན་ནའི་འདྲ། ཀླུ་ཡིན་ནའི་འདྲ། མི་ཡིན་ནའི་འདྲ། འོ་ད་གང་ལྟར་དེ་འདྲ་ཅིག་གི་རྟེན་ལ་ཡ་སྐྱེས་ནས་ངས་གཞན་དོན་སྒྲུབ་བསམ་པ་ཅིག་གི་དེ་སེམས་ཤུགས་རྒྱུན་ནས་ཆག་ཡ་མེད། དེ་ལོ་གཅིག་གཉིས་ཀྱི་སྐད་ཆ་དང་ཨེ་ནི་ཚེ་རབས་གཅིག་གཉིས་ཀྱི་སྐད་ཆ་མ་རེད། ཇི་སྲིད་ནམ་མཁའ་གནས་པ་དང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དེ་སྨོན་ལམ་འདི་སེམས་ཤུགས་ཞེ་པོ་སྐྱེ་གི་འདུག་ག། འདི་ད་དུས་རབས་འདི་ད་ང་ད་བོད་ལ་ཡ་ད་མདོ་སྨད་ཁུལ་ལ་སྐྱེས་བྱས་འདུག་ས་རེད། ད་ཡང་མ་འོངས་པ་ལ་ཡ་ཚེ་རབས་ནས་ཚེ་རབས་གནས་གང་དུ་ཅིག་ངས་བོད་སྐད་ཕན་ཐོགས་བྱས་ནས་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་ཡོད་ས་དེ་ང་སྐྱེ་གི་རེད། ད་ཐེ་ཚོམ་ཁྱོན་ནས་ཡོད་མ་རེད། ཨེ་ནི་ད་མི་ཚེ་འདི་ཆ་བཞག་ན་ང་བོད་མི་གཅིག་ལ་སྐྱེས་བསྡད་ཡོད་རེད། མདོ་སྨད་ནས་སྐྱེས་བསྡད་ཡོད་རེད། གང་ལྟར་བོད་མི་ཚོས་ང་ཡིད་ཆེས་བྱས། དད་པ་བྱས། དགའ་པོ་ཅིག་བྱེད་ཀྱི་ཡོད་རེད། ཨེ་ནི་དངོས་ཡོད་གནས་ཚུལ་ཆ་བཞག་ནས་ངས་དེ་མི་ཚེ་དེ་དཀའ་ངལ་མང་པོ་ཞིག་བརྒྱུད་པའི་ཐོག་ནས་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་མི་རིགས་ཀྱི་ཨེ་ནི་དོན་དག་ལ་ཡ་ངས་དེ་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། བྱས་ཙང་ཀ་འདི་རྟེན་འདི་གང་ལྟར་ད་ཚེ་རབས་ནས་ཕར་ལས་འབྲེལ་ཡོད། དམིགས་བསལ་གྱི་ལས་འབྲེལ་ཡོད་བསྡད་པའི་ད་བོད་རིགས་ཚོ་ལ་ཡ་ངས་དེ་ཕན་ཐོགས་བྱེད་ཡ་ཅིག་གི་འདུག་སེ་ཡོང་གི་ཡོད་རེད། ད་མུ་མཐུད་ནས་ཡ་ད་ཅིག་ཉུང་མཐའ་ལ་ཡ་ལོ་20 30ཅིག་ང་བསྡད་ཀྱི་རེད། ཨེ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་ཞིག་སྡོད་ཨ། ཨེ་ནི་ཧུར་ཐག་བྱེད། གང་ལྟར་ད་ང་རང་ཚོ་ཨེ་ནི་སངས་རྒྱས་པའི་ཆོས་པ་རེད། སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཅིག་གི་ལྟ་གྲུབ་ཀྱི་སྐོར་དང་སེམས་པ་བཟང་པོ་བྱེད་ཡ་གཉིས་པོ་དེ་ད་གལ་ཆེན་པོ་ཞིག་གསུང་གི་འདུག་ག། དེ་ང་རང་ཚོའི་སེམས་ལ་ཡ་ངེས་པ་བྱས། དཔེར་ང་ཆ་བཞག་ནས་ཉིན་རེ་ཡར་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ངའི་ཆོས་གྲོགས་རེད། ག་ཚོད་ཐུབ་ཐུབ་ཀྱིས་ཡར་ཞོགས་ཀས་གཉིད་སད་པ་དང་ཨེ་ནི་བྱང་ཆུབ་ཀྱི་སེམས་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་སྒོམ་ཡ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་ལྟར། ཐུབ་པ་ཆོས་ཉིད་དོན་གཟིགས་པ། འདི་ཉིད་ཀྱིས་ནི་རྒྱལ་བར་བརྗོད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། བསམ་ཤེས་སུ་ཞིག་སྒྱིད་ལུག་འགྱུར། ཞེས་ནས་གསུང་ཡ་དེ་རེད། བྱས་ཙང་ཀ་ང་རང་ཆ་བཞག་ན་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ག་ལ་གང་འཚམ་ཉམས་མྱོང་སྐྱེས་བསྡད་ཡོད་རེད། ད་འདུག་བྱས་ནས་སེམས་ཤུགས་སྐྱེས་ནས་བསྡད་ཀྱི་ཡོད། ཨེ་ནི་ཁྱེད་རང་ཚོས་དེ་དེ་བཞིན་མི་ལུས་ཅིག་ཐོབ། ཨེ་ནི་སངས་རྒྱས་པའི་ཆོས་དར་སའི་ཡུལ་གྲུ་གཅིག་ལ་སྐྱེས་ནས་ད་གང་ལྟར་མི་མང་པོ་ལ་ཡ་ཞིག་གི་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཅིག་ཞབས་འདེགས་སྒྲུབ་ཡ། གལ་སྲིད་ཆོས་མེད་ན་ཡང་ཨེ་ནི་སེམས་པ་བཟང་པོ་བྱེད་ཡ། བྱས་ནས་འོ་ད། ང་རང་ཚོ་རྒྱ་རིགས་གྲོགས་པོ་ཚོ་ནང་ལ་ཆ་བཞག་ནས་ང་དེ་སྔ་རྒྱ་ནག་ལ་ངའི་གྲོགས་པོ་མང་པོ་ཞེ་དྲག་ཡོད་རེད། དེ་ནས་ལྷ་སར་བསྡད་པའི་རིང་ལ་རྒྱ་རིགས་གྲོགས་པོ་མང་པོ་ཞེ་དྲག་ཡོད་རེད། དངོས་གནས་ཁ་ཤས་ཁ་ཞེ་གཉིས་མེད་ད། ང་སེམས་ཐག་ཉེ་པོ་བྱས་བསྡད་མཁན་ཞེ་དྲག་ཡག་པོ་ཡོད། ད་རིགས་ཁ་ཤས་ཅིག་འདྲ་ཆགས་པོ་རུ་བྱེད་ཡ་ཅིག་གི། བྱས་ཙང་ང་ཚོ་ཚེ་རབས་ནས་ཚེ་རབས་སྐད་ཆ་བཤད་ཙང་ནས་འདྲ་ཆགས་པོ་བྱས་ནས་བསྡད་པས་ཕན་མ་སོང་ང་། ཁོ་ཁ་ཡོད་ལག་ཡོད་ཀྱི་སེམས་པ་བཟང་པོ་བྱེད་ཡ། མི་ལ་རོགས་བྱེད་ཡ། འོ་ད་འདི་ཞེ་དྲག་གལ་ཆེན་པོ་རེད། ང་རང་ཡི་དེ་ཉམས་ལེན་བྱས་བསྡད་ཀྱི་ཡོད། འོ་ད་འབྱུང་འགྱུར་ཨ་ད་ལོ་15 20ཞིག་ང་འདུག་བསྡད་ཀྱི་རེད། རེད་དང་། ཅིག་གི་ཏཱ་ལའི་བླ་མ་ཨ་ནི་སྐུ་ཕྲེང་14པ་ཅིག་བྱང་ཆུབ་སེམས་དཔའ་རེད་ཟེར་ལབ་ན་ལབ་མ་ཆོག་རང་མེད་པའི་བཟོ་འདྲ་ཅིག་བྱང་ཆུབ་སེམས་ངས་ཉམས་ལེན་གྱི་མཐིལ་ལ་བྱེད་ཀྱི་ཡོད། དེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་ལ་ཡང་ཉམས་ལེན་གཙོ་བོ་བྱེད་བསྡད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་ངའི་ཆོས་གྲོགས་རེད། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་ག་ཚོད་ཐུབ་ཐུབ་ཀྱིས་ཁྱེད་རང་ཚོས་ཉམས་ལེན་བྱས། ཨ་ནི་ཧུར་ཐག་བྱེད་ཤོག་ཨ། ཨ་ནི་གང་ལྟར་མི་ཚེ་འདི་ལ་ཡང་ང་ཚོ་འབྲེལ་བ་བྱུང་བསྡད་པའི་མི་དེ་ཡིན་དུས་ཚེ་རབས་ནས་ཚེ་རབས་ང་ཚོ་འབྲེལ་བ་ཡོང་གི་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་བརྒྱབ་ནས་སེམས་ཐག་བཅད་བྱས་བསྡད་ཀྱི་ཡོད་རེད། ཟེར་དེ་འདྲ་ཡིན་དུས་མི་ཚེ་འདི་ལ་ཡང་ང་རང་ཚོ་ངོ་ཤེས་ཆོས་གྲོགས་ཆགས་པ་དེ་ཡིན་དུས་ཚེ་རབས་ནས་ཚེ་རབས། ད་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡང་ང་ཚོ་དེ་ཡིན་དུས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་རེད། ཁྱེད་རང་ཚོས་སེམས་སྐྱིད་པོ་བྱས། རེད་ད། ཚེ་རབས་ནས་ཚེ་རབས་རྒྱལ་བ་རིན་པོ་ཆེ་ཕ་གི་མགྲོན་གཉེར་བཟོ་འདྲ་དེ་བྱས་ནས་འཕགས་པ་སྤྱན་རས་གཟིགས་པའི་འབྲལ་མེད་བྱས་ནས་ཡོད་བསམ་པ་ཅིག་གི་འདུག་བསམ་བློ་གཏོང་ཤོག་ཨ། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།